ཨོ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོའི་སློབ་ཚན་དེ་ཨ་ནི་བསྟན་འཛིན་སྒྲོལ་མའི་དེབ་ཆུང་ཤོག་གྲངས་23་དེ་ཆགས་བསྡད་འདུག་བ། ད་དེ་ནང་ལོགས་ན་ནོར་འཁྲུལ་ཁ་ཤས་ཁ་ཤས་འདུག་ད་ད་ངས་མར་དུས་གཅིག་གཅིག་ལ་ལིག་ར་ཨ་ནི་ངས་ག་ནོར་ཡོད་མེད་དེ་ཚོ་ལབ་ཡོང་གོ། ད་གང་ན་དང་པོ་དེ་འདུག་བ། འོ་འདི་བོར་ཌར། བ་ཨོ་ར་བོ། ཌ་ཨ་ར་ཌར། བོར་ཌར། ཨི་ཨ་ར་ཨར་རེད་འདུག་ར། བྱས་ཙང་བ་ཨོ་ར་བོ། ཌ་ཨ་ར་ཌར། བོར་ཌར། བོར་ཌར་ལབ་ན་ཡང་ན་ས་མཚམས་ལབ་ཡ་ཅིག་འོ་འདི་རེད། དེ་ནས་གཉིས་པ་ཞིག་དང་། བྷི་རིཇ། བ་ར་ཨི་ཌི་བྷི་རིཇ། ཨ་ནི་ག་གི་འོག་ལ་ཨི་བརྒྱབ་ན་ཇི་ལབ་འདུག་ར། བྷི་རིཇ། བྷི་རིཇ་ལབ་ན་ཟམ་པ་བྱས། དེ་ནས་བུ་ཆར། ད་ལྟ་ཨ་ཞིག་འདུག་འོ་འདི་བ་ཨ་རེད་དོ། སྔོན་ཆད་ད་ཨུ་གི་སྒྲ་ལེའོ། ཁྲ་ཞིག་འདུག་འོ་འདི་གི་སྒྲ་གདངས་དེ་ཡོད་མ་རེད། བ་ཨུ་བུ་ཆ། སི་ཨེཆ་ཆ་ར། ཆ་ཨ་ར་ཆར། ཨི་ཨར་ཨར་ར། ཆ་ཨ་ར་ཆར། བུ་ཆར། བུ་ཆར་ལབ་ན་ད་ལྟ་འདི་ནང་ལོགས་ལ་ཤ་ཁང་བྲིས་འདུག་བ། སྤྱིར་བཏང་དངོས་གནས་ག་རེ་རེད་ལབ་ན་འདི་རེད། ཤན་པ་འདུག་བ། ཤ་བཙོང་མཁན་ཞིག་འདུག་བ། འོ་འདི་ལ་ལབ། ཤ་བཙོང་མཁན་ལ་བུ་ཆར་ལབ། ཤ་ཁང་ལ། ད་ལྟ་འདི་ནང་ལོགས་ལ་ཤ་ཁང་ལ་བྲིས་འདུག་བ། ཁང་པ་ཤ་བཙོང་སའི་ཁང་པ་འདི་ལ་གོ་མ་རེད། ཤ་བཙོང་མཁན་མི་ཞིག་འདུག་བ། འོ་འདི་ལ་གོ་རེད། དེ་ནས་འདི་འོག་ལ་ཁེ་པི་ཊལ་སི་ཊི། ད་ལྟ་ཁེ་པི་ཊི་ཨོ་བྲིས་འདུག་བ། ཊི་ཨོ་མ་རེད། ཊི་ཨེ་རེད། ཁ་ཨེ་ཁེ། པ་ཨི་པི། ཊ་ཨེ་ཨེ་རེད། ཨེ་ཨེལ་རེད། ཊ་ཨེལ་ལ་ཊལ། ཁེ་པི་ཊལ་སི་ཊི། ཁེ་པི་ཊལ་སི་ཊི། ཁེ་པི་ཊལ་སི་ཊི་ལབ་ན་རྒྱལ་ས་ལབ། རྒྱལ་ས། དེ་ནས་འདི་འོག་དེ་སི་ནི་མ། ས་ཨི་སི། ཁ་གི་འོག་ལ་ཨའི་དེ་སླེབས་ན་སི་ལབ་འདོན་དགོས་ལབ་ས། ས་ཨི་སི། ན་ཨི་འདོན་དགོས་ར། ག་ཅི་ལབ་ན། དབྱངས་གཉིས་ཀྱི་མ་ལ་མ་གསལ་བྱེད་མ་དེ་འདུག་ཨ་ནི་འོག་གི་ཨེ་དེ་ཁོ་ལ་ཨི་ལབ་འདོན་བཅུག་ར། ས་ཨི་སི། ན་ཨི་ནི། མ་ཨ་མ། སི་ནི་མ། སི་ནི་མ་ལབ་ན་གློག་བརྙན་ཁང་ལབ་ཡ་ཅིག་འོ་འདི་རེད། སི་ནི་མ་ཧོལ་ལབ་ཡ་འདུག་འོ་འདི། གློག་བརྙན་ཁང་ལབ་ཡ་ཅིག་འོ་འདི་རེད། དེ་ནས་སི་ཊི། ས་ཨི་སི། ཊ་ཨི་ཊི། ད་ལྟ་སི་གི་འོག་ལ་ཨའི་སླེབས་དུས་སི་ལབ་འདོན་དགོས་རེད་སོ། ཁ་གི་འོག་ལ་ཨའི་སླེབས་ན། དེ་ནས་ཝའི་དེ་ཁ་ཤས་འོག་ལ་ཨའི་འདོན་དགོས་རེད། ཁ་ཤས་འོག་ལ་ཨི་ལབ་འདོན་དགོས་རེད་ས། ད་ལྟ་འདི་ནང་ལོགས་ལ་ཨི་འདོན། ས་ཨི་སི། ཊ་ཨི་ཊི། སི་ཊི། སི་ཊི་ལབ་ན་ང་ཚོ་རྒྱལ་ས་ལབ་ཡ་ཅིག་གྲོང་ཁྱེར་ལབ་ཡ་ཅིག་འོ་འདི་རེད། རྒྱལ་ས་མ་རེད། ད་གྲོང་ཁྱེར་ལབ་ཡ་ཅིག་འོ་འདི་རེད། ཁེ་པི་ཊལ་ལབ་ན་ཁེ་པི་ཊལ་སི་ཊི་ལབ་ན་རྒྱལ་ས་ལབ་ཡ་ཅིག་འོ་འདི་རེད་ད། སི་ཊི་ལབ་ན་གྲོང་ཁྱེར་རེད། དེ་ནས་ཀོན་ཝེན་ཊི། ཀ་ཨོ་ན་ཀོན། ཝ་ཨེན་ན་ཊ་ཝེན་ཊི། ཀོན་ཝེན་ཊི། ཀོན་ཝེན་ཊི་ལབ་ན་ཡ་ད་ལྟ་ཨ་ནེ་དགོན་པ་ཅིག་འདུག་བ། འོ་འདི་ལ་ཀོན་ཝེན་ཊི་ལབ། དེ་ནས་འདི་འོག་དེ་སའི་བར་ཀེཕ། སའི་བར་ཀེཕ། ས་ཁ་རེད། ད་ལྟ་ཁ་ར། ཁ་གི་འོག་ལ་ད་ལྟ་འདི་ཨའི་གི་སྒྲ་སླེབས་རེད། ཨའི། ཝའི་ཅིག་འདུག་བ། འོ་འདི་ཨའི་སྒྲ་སླེབས་རེད། བྱས་ཙང་སི་ལབ་འདོན་དགོས་རེད། ས་ཨའི་སའི། བ་ཨ་ར་བར། སའི་བར། སའི་བར་ལབ་ན་སྤྱིར་བཏང་ད་ལྟ་གློག་ཀླད་རྩེ་ས་གི་ཡ་དྲ་རྒྱ་ཁང་ལབ་ཅིག་འདུག་བ། འོ་འདི་གོ་རེད། ད་ལྟ་ཁེ་ཕི་ལབ་འདི་རྒྱ་དང་། སའི་བར་ཀེཕ། སའི་བར་ཀེཕ་ལབ་ན་གློག་ཀླད་རྩེ་ས་གི་དྲ་རྒྱ་ཁང་དེ་འདུག་བ། འོ་འདི་རེད། དེ་ནས་འདི་ནང་ཌེན་ཊིསི་རེད། ཌ་ཨེ་ན་ཌེན། ཊ་ཨི་ས་ཊི་ཊིསི་རེད་ད། ཌེན་ཊིསི། ཌེན་ཊིསི་ལབ་ན་འདི་ནང་ལོགས་ལ་སོ་སྨན་ཁང་ལབ་བྲིས་འདུག་བ། འདི་སོ་སྨན་ཁང་མ་རེད། སོ་སྨན་པ་རེད། སོ་གི་སྨན་པ་ལ་ཌེན་ཊིསི་རེད། སོ་ཡི་སྨན་ཁང་ལ་ཌེན་ཊལ་ཀི་ལི་ནིག་ལབ་རེད་ཡ། ད་ལྟ་ཌེན་ཊིསི་ལབ་ཅིག་འདུག་བ། སོ་གི་སྨན་པ་ལ་གོ་ཌེན་ཊིསི། དེ་ནས་ཨེ་ལེག་ཊི་རི་ཤན། ཨེ་རེད་དོ། ལ་ཨེ་ལེག། ཊ་ར་ཨི་ཊི་རི། སི་ཨའི་ཨེ་ཨེན་ཤན་ལབ་འདོན། ཨེ་ལེག་ཊི་རི་ཤན། ཨེ་ལེག་ཊི་རི་ཤན་ལབ་ན་གློག་བཟོ་མཁན་ཁང་པ་འདི་དོ། གློག་བཟོ་ཁང་དེ་འདྲ་དོ། གློག་བཟོ་སའི་ཁང་པ་དེ་དོ། འོ་འདི་འདྲ་ལ་ཨེ་ལེག་ཊི་རི་ཤན་ལབ་རེད། འོ་འདི་སུ་རེད།